ད་ལྟ་ང་ད་ཨ་ཕྱི་ཊ་བ་རེ་ས་མདུན་དུ་སླེབས་སོང་། འདི་ད་མདུན་དུ་འགྲོ་དེ་ད་མི་མང་ཡང་མང་པོ་སླེབས་ཤག་ང་ད་ལྟ་དེར་གྲུ་གཟིངས་འཚོལ་བར་འགྲོ་འདོད་པ། དེ་གྲུ་གཟིངས་འདི་འོག་ལ་ཡོད་ས། འོ་དེ་ར། དེ་ད་ཨ་ཕྱི་ཊ་བ་དེ་སླེབས་སོང་། ད་ང་ཚོ་ད་གྲུ་གཟིངས་འགྲོ་ཡིན་པ། ལེ། སིང་ཐ་བར་ད། ང་གོ་ང་ཐུག་མི་འདུག་དེ་དེ་ཏོ་དེ་དེ། ཁ་རེ་འདི་རྒྱབ། འདི་རྒྱབ་ལ་ཡོད། ཨ་ནི་གཉིས་མཉམ་བྱས་རེད། ཨེ་མ་ཤི། ཨོ་ཁེ། ཨ་ནི་དེ་ད་ང་ཐུང་ད་དེ་ང་ཐུང་དེ། རྒྱབ་སྐོར་མཉམ་བྱས་རེད། ཨོ་ཡེ་ག་སི་ད་ཨ་མ་མི་ཞུ་ལེ་དེ་རེད། ད་ངས་ཁྱེད་ཚོ་ཨ་ཕྱི་ཊ་བ་སྟོན་དགོས་ར། དེ་རེད་ད་ང་ཚོ་གྲུ་གཟིངས་འགྲོ་ཡིན་པ་ད། དེ་རེད་ད་གཟའ་སྤེན་པ་ར་ཡེ་མི་ཡེ་ཤི་ན་ཐང་ག་འདུག་ཨ་མ་ལམ་ཁ་པུ་ར་དེར་འཇམ་རེད། ནམ་རྒྱུན་ན་མོ་ཊ་འཇམ་ཆགས་གོ་ར། ད་དེ་རེད་དེ་ལ་ཡ་མི་མང་གི་འཇམ་རེད་འདུག་དཀོན་མཆོག་གསུམ། ཨ་ཕྱི་ཊ་བ་དེ་ད་སྐད་གྲགས་ཆེ་ཤོས་ང་ཚོ་ད། ཧྥ་རན་སི་གི་ད་སྐད་གྲགས་ཆེ་ཤོས་ཡིན་ན་མིན་ན་ངོ་མ་ཡིན་ན་མིན་ན་གཅིག་དེ་རེད་ད། ཨ་ཕྱི་ཊ་བ་ལ་ཡ་ད་དེ་ར་དེ་དེ་ནི་པར་ཐེངས་གཉིས་པ་པར་རྒྱག་ནིའུ་སི་ནང་སྟོན་གི་ད་ཁོང་ཚོས་ནིའུ་སི་པེ་པར་ནང་སྟོན་ཡ་འགྲོ་ཞུ་ཡ་དང་མི་མང་ད་དེ་རེད་དེ་མི་མང་དེ་མི་མང་མི་མང་དེ་མི་མང་དེ་ཨ་ནི་དེ་ཅོ་འཇམ་དཔལ་ལགས་ཅོ་འཇམ་དཔལ་ལགས་ཅིག་གསུངས་དང་ག་རེ་འདུག་དེ་རེད། ཨོ། ག་རེ་འདུག་སྐྱིད་པོ་འདུག་སྐྱིད་པོ་དཔེ་འདུག་ད། ད་ཡིན་ན། ད་གྲུ་གཟིངས་ནང་སྐྱིད་པོ་ཡོད་ས་རེད། ཇོ་རིན་པོ། རེད་དེ། ཕར་དུ་ལེན་པས། ད་དེ་ནི་ཕར་ཁྲོད་ཐེབས་ཚེ་འགྲོ་ཡ་མ་རེད་ད་ཀྱེ། དེ་གང་ན་གང་སྐོར་ན་མ་འགྲོ་ན་མ་རེད། ཨོ་ཁེ་ག་ཡི་ད་ཨ་ཕྱི་ཊ་བ་མདུན་ནས། ཨ་ནི་ངས་ད་གྲུ་གཟིངས་ནང་ལི་རང་གིས་ཁྱོད་ཚོ་སྟོན་གོ་ལོ། Okay guys, bye, take care, bye guys, take care.